ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ང་ཚོ་ལ་དྭགས་ཆོས་ར་འདི་ལ་དྭགས་གླེ་གི་དེ་འདྲ་དེ་ཁྲོམ་གཞུང་ལ་ད་ལྟ་གོང་ས་མཆོག་གི་སྐུའི་གོ་སྟོན་བཀའ་དྲིན་རྗེས་དྲན་གྱི་འགྲེམས་སྟོན་དུ་གྲ་སྒྲིག་གནང་ཤག་ད་ང་ཚོ་མཉམ་དུ་དེ་ནས་ཡར་ཅིག་གཟིགས་ག་ཕེབས་དགོས། ད་ཁོ་ན་ཕལ་ཆེར་བོད་ཕྲུག་ཁྱིམ་སྡེ་ཡིན་ན་ཅིག་ཡིན་ས་རེད་ད། ཁོ་ན་འགྲམ་གཉིས། ཧ་ཧོ་སློབ་གྲྭ་ཕྲུ་གུ་ཡིན་ས་རེད་ད། བཀྲ་ཤིས་བདེ་ལེགས། ལགས་སོ། ཇོ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། ད་ལྟ་ཇོ་ལགས་ཀྱིས་ནང་འགྲེམས་སྟོན་ཞིག་གནང་གི་འདུག་ད་ས་ཆ་ག་པར་རེད། ད་ལྟ་ལ་དྭགས་རེད་རྒན་ལགས། ད་ལྟ་འདི་འགྲེམས་སྟོན་བྱས་ཏེ་འདི་འདྲས་རེད། ད་ལྟ་ན་ནིང་ལོ་སྤྱི་ཟླ་2025གི་ཨ་ནི་སྤྱི་ཟླ་7པའི་གི་ཚེས་5ནས་ད་ལྟ་རྒྱལ་བ་རིན་པོ་ཆེ་གི་གོ་སྟོན་ཨ་ནི་ང་ཚོ་སྙིང་རྗེ་གི་བྱམས་བརྩེ་གི་ལོ་ཟེར་ནས་གོ་སྟོན་སྲུང་བརྩི་བྱས་ཡོད་ར་རྒན་ལགས། ཨ་ནི་འགོ་ཚུགས་ཡས་དེ་བ་རྡ་རམ་ས་ལ་ནས་འགོ་ཚུགས་ཡོད་རེད། ཨ་ནི་མཇུག་མཐུད་ཡས་དེ་ལ་དྭགས་ནས་འདུག་མཇུག་མཐུད་བྱས་ནས་གང་ལྟར་གོ་སྟོན་གྱི་ལོ་གཅིག་ཆ་ཚང་འདུག་ཧྲིལ་པོ་འཁོར་བསྡད་ཡོད་ར། ཨ་ནི་འདི་གི་མཇུག་སྡོམ་བྱས་བྱས། ཨ་ནི་འདི་མཉམ་དུ་ལ་ང་ཚོ་གི་བོད་ཀྱི་རིག་གཞུང་ཨ་ནི་བོད་ཀྱི་ད་ལྟ་དེ་ད་མི་གཞན་སུ་གཅིག་ལ་རེ་མ་དགོས་ཡ་གི་ད་ང་ཚོ་ལ་རིག་གཞུང་ཡོད་ར་རྒན་ལགས། ཨ་ནི་འདི་དེ་དར་སྤེལ་བྱེད་ཡ་དང་འདི་རིག་གཞུང་དེ་ག་འདྲས་རེད་འདི་མ་ཉམས་རྒྱུན་འཛིན་བྱེད་ཆེད་དུ་ལ་ཨ་ནི་དེ་རིང་ང་ཚོ་ཉི་མ་གཅིག་གི་ཉིན་གང་གི་འགྲེམས་སྟོན་བྱས་ཆོག་འདི་འདྲ་ཞུས་ཡོད་རེད་ལགས། ལགས་འོང་ལགས། ལགས་འོང་། སྲིད་སྐྱོང་ད་རིང་ཆུ་ཚོད་ད་ཕལ་ཆེར་ཆུ་ཚོད་6པ་ཕེབས་ཡ་རེད་ཤག་ལགས། སྤྱིར་བཏང་བྱས་ན་ཆུ་ཚོད་ད་གིན་4དང་ཕྱེད་ཀ་དེ་གསུངས་སོང་། ཡིན་ན་ད་ལྟ་ཆུ་ཚོད་ད་ལྟ་དུས་ཚོད་ཏག་ཏག་བྱས་བྱས་ན་ཆུ་ཚོད་6པ་རེད་ཤག་ལགས། ལགས་འོང་། ཇོ་ལགས་འགྲམ་གཉིས་ཤིག་བཏང་ན་ད། ལགས་སོ་ཡ། ལགས་སོ། སྤྱིར་བཏང་ང་ཚོ་དེ་ལ་དེ་རིང་སློབ་གྲྭ་ཕྲུ་གུ་རང་རེད་ཆ་ཚང་། སློབ་གྲྭ་ཕྲུ་གུ་གི་འགྲེམས་སྟོན་བྱས་ཏེ་མི་འདི་གི་རོལ་ཆ་འདི་ཆ་ཚང་ང་ཚོ་ཐུན་མོང་མ་ཡིན་བོད་ཀྱི་རིག་གཞུང་གི་ནི་སྒྲ་སྙན། གླིང་བུ། པི་ཝང་། ནི་རྒྱུད་མང་འདི་ནི་ཆ་ཚང་རེད། འདི་ནང་ལོགས་ཆ་ཚང་གཞས་ཆ་ཚང་དེ་རིང་ང་ཚོ་དེ་འགྲེམས་སྟོན་བྱས་ཆ་ཚང་རྒྱལ་བ་རིན་པོ་ཆེ་གི་གོ་སྟོན་དང་འབྲེལ་བ་ཡོད་བྱས། ནི་གོང་ས་མཆོག་གི་ཁོང་རང་རང་ལ་ནི་ཅིག་བསྟོད་པ་ཕུལ་ཡ་དེ་རིང་ཆ་ཚང་རེད། ནི་ངས་ད་ལྟ་འདིར་གཞས་ཅིག་ད་ལྟ་འགྲམ་གཉིས་བཏང་གིན་གྱི་ལ་འདི་བཏང་ཡ་འདི་འདི་ཡིན་ད་ལྟ། སྤྱིར་བཏང་བོད་ནས་ཡོང་བསྡད་པ་བྱས། ནི་ཁོང་རང་ལོ་6ནས་བྱས་ནས་བོད་ནས་ཚུར་བཙན་བྱོལ་ལ་འབྱོར། འདི་བྱས་ནས་ད་ལྟ་གཞས་ཅིག་རྩོམ་བཞག་ནི་གཞས་དེ་གི་མིང་ལ་ཨ་མའི་དྲན་གླུ། ཨ་མའི་དྲན་གླུ་ལབ་པ་ལ། ལགས་སོ་ཐུགས་རྗེ་ཆེ་རྒན་ལགས། ལགས་སོ། འདི་མ་ཡིན་པ་ད་ལྟ་འདི་ཡང་ཡོད་རེད་རྒན་ལགས། ད་རིང་འདི་རིག་གཞུང་འགྲེམས་སྟོན་བྱས་དེ་ནི་འབྲོག་པ་དང་དེ་འདྲས་ཀྱི་དེ་འགྲེམས་སྟོན་བྱས། ད་ལྟ་ཁོ་རང་ཚོ་ད་ལྟ་རྒན་ལགས་ཁོང་ཚོ་ཨ་གླིང་སློབ་གྲྭ་ཡིན། ཨ་གླིང་ཡན་ལག་སློབ་གྲྭ་འདྲ། རྒན་ལགས་ཁོང་ཚོ་གི་ད་ལྟ་འདི་ཕྱག་དཔེ་ད་ལྟ་སློབ་གྲྭ་རྒན་ལགས་ཆ་ཚང་གི་འདུག་ཟེར་ནས་ལྗགས་རྩོམ་གནང་རྒྱུ་ཞིག་རེད། རྒྱུན་སྤྱོད་ཐ་སྙད་ཀྱི་ལྡེ་མིག་ཟེར་ཡ་ཞིག་སྤྱིར་བཏང་ང་ཚོ་དེང་སང་གི་སྤྱི་ཚོགས་ནང་ལ་གཞོན་སྐྱེས་ཆ་ཚང་ད་གཞོན་སྐྱེས་ཚང་གཅིག་པ་ད་མ་རེད། ཡིན་ནའི་ད་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལོགས་ལ་ཡིན་ན་རེད། ག་པར་འགྲོ་ན་སོ་སོ་རང་གི་སྐད་ཡིག་འདི་ད་ག་དུས་ན་ཅིག་ཉམས་ཆག་འགྲོ་ཡ་འགྲོ་ཞིག་ཡིན་དུས་ག་ལ་སྐད་བསྲེ་ལྷད་བྱས་ཏེ་མང་པོ་ཡོང་གི་ར་རྒན་ལགས། དེ་འདྲའི་སྐབས་ལ་ད་ལོ་དམིགས་བསལ་གྱི་ལ་དྭགས་བོད་ཁྱིམ་ནང་ལོགས་ལ་གཅིག་ག་རེ་ཡོད་ཟེར་ལབ་ན་རང་སྐད་ཤོད་རང་ཡིག་བྲིས་ཟེར་ཡ་ཅིག་སོ་སོ་སྐད་ཆ་བཤད་དགོས་རེད། སོ་སོ་ཡི་གེ་བྲིས་དགོས་རེད་ཟེར་ཡ་ཅིག་འདི་གི་བྱས་ནས་གང་ལྟར་ཨ་གླིང་ཡན་ལག་སློབ་གྲྭ་གི་དགེ་རྒན་ཡོངས་རྫོགས་ཀྱིས་ཁོ་རང་ཚོ་ལྗགས་རྩོམ་གནང་ནས་རྒྱུན་སྤྱོད་ཐ་སྙད་ཀྱི་ལྡེ་མིག་ཟེར་ཡ་ཅིག་འདི་གི་ནང་ལོགས་ལ་ང་ཚོ་ནམ་རྒྱུན་དུ་ནས་ཨིན་ཇི་གི་སྒང་ལ་སྐད་ཆ་བེད་སྤྱོད་བྱེད་བསྡད་ཡ་ཡོད་ར་རྒན་ལགས། འདི་བྱས་ཙང་ང་ཚོ་བོད་པའི་སྒང་ལ་ཐ་སྙད་ཡོད་ར། ཡིན་ན་ཡང་བེད་སྤྱོད་མ་བྱས་པའི་དཀའ་ངལ་འཕྲད་ནས་ཡང་འདི་འདྲས་ཅིག་འདུག་ཅིང་ལྗགས་རྩོམ་གནང་ཞུས་ར་རྒན་ལགས། འོ་འདི་འདྲས་ཅིག་ཡང་ཡོད་ར་རྒན་ལགས། དེ་བས་ང་ཡི་བཟོ་རྒྱག་ལེ། ཨིང་ལིཤ་པེ་ར་ཚང་མ་ང་ཡི་བུ་ཏིག་ནང་བསྒྱུར་རྒྱག་ལེ། ཨིང་ལིཤ་པེ་ར་ཚང་མ། ཨི་ནང་ལ་སྐུལ་ལ་ཡུས་བྱོས་ཅན། ཁང་པ་ལ་ཡུས་བྱོས་མཁན། ཨོ་ཕིས་ལ་ཡུས་བྱོས་མཁན། ཊི་ཝི་བཏང་ཡིན་ཟེར་མེད་ལེ། ཊི་ཝི་ཨིང་ལིཤ་པེ་ར་ཡིན་ནོ་ཧ་ལ་ལེ། ང་ཏི་པེ་ར་ན་བརྙན་འཕྲིན་ཟེར་ནོ་པ། གཟུགས་མཐོང་རླུང་འཕྲིན་ཟེར་ནོ་པ། ང་ཡ་ཧ་ལ་ལེ། གཟུགས་མཐོང་རླུང་འཕྲིན་ཟེར། བེ་ཊི་རི་ཅར་ཇི་མ་ཅོས་པ་ཡིན་ན་ཟེར་མེད་ལེ། ང་ཡ་གློག་རྫས་ཟེར་ནོ་བེ་ཊི་རི་ལ་ཧ་ལ་ལེ། དེ་ཚང་མ་ང་ཡ་ཚང་མ་ཡོད་དེ་ག། Notebook, assembly, school bag, uniform, blackboard ཟེར་ན་ནག་པང་ཟེར་ན་ང་ཡ་ཧ་ལས། ཊེགསི་བུག་ཟེར་ན་ཀློག་དེབ། ཀློག་དེབ། དེ་ཚང་མ་ང་ཡ་བོད་པ་ཚང་མ་བུ་ཏིག་ནང་བསྒྱུར་ཏེ་ཕྲུ་གུ་བུ་ཏིག་རྒྱལ་ལ་ཆ་ཅེས་མ་རེད། རང་སྐད་ཤོད་རང་ཡིག་བྲིས་ཅེས། སྐད་བོ་ཤོད་ན་བྲིས་ཤོད་ན་ཧ་ལ་ལེ། རང་སྐད་ཤོད་རང་ཡིག་བྲིས། Very good. སྒེར་མོ་ཡ། Very good. Thank you so much. ད་ལྟ་འབྲོག་པ། ད་བྱང་ཐང་གི་བ་དེ་ནི་མ་གླེ་གི་ཁྲོམ་གཞུང་ལ་ཕེབས་འདུག་གོ། ཡུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ད་དེ་རིང་བར་ནང་ལ་སྐྱིད་པོ་ཅིག་བཞུགས་འདུག་བ། ཅིག་ག་རེ་འདི་རྩམ་པ་འཐག་དགོས་རེད། ཨོ་ལགས་སེ། ད་ཅི་འདི་རྩམ་པ་ཞིག་འཐག་གི་ཡིན་གསུངས་སོང་། ཨོ་ད་འདི་དངོས་གནས་བོད་པའི་སྲོལ་རྒྱུན། ཨོ་ཐུགས་རྗེ་ཆེ། རྩམ་པ་གསར་པ་གསར་པ་རེད་འདུག་ཨ་ལས་ཆེ། ལགས་སོ། ཐུགས་རྗེ་ཆེ། རྩམ་པ་ཞིམ་པོ་འདུག་ཞིམ་པོ་འདུག་ཨོ་ཐུགས་རྗེ་ཆེ་ཨ་ཅག་ར་པོ་བྲག་གུར་ས། ཐུགས་རྗེ་གནང་། The Seed of Compassion བྱམས་བརྩེའི་ས་བོན། རྒྱལ་བ་རིན་པོ་ཆེའི་ཕྱག་དེབ། ཨ་མ། དེ་ལ་སྐུ་མདུན་ཕྱག་དེབ་དེ་འདྲ་མང་པོ་འདུག་སྐུ་པར་དང་དེ་འདྲ་ཞིག་ད་དེ་ནས་ཚང་མ་རྒྱལ་བ་རིན་པོ་ཆེའི་ཕྱག་དེབ། མི་ཚེའི་ལམ་སྟོན། གངས་ལྗོངས་ནས་བྲོས་བྱོལ་དུ་ཕེབས་པ། དགའ་སྟོན་གྱི་འཇིག་རྟེན་ཞིག་ཏུ། བཟང་པོའི་དཔུང་ཤུགས། བོད་དང་བོད་མིའི་མགྲིན་ཚབ། ༸གོང་ས་ཏཱ་ལའི་བླ་མ། མིའི་གཟུགས་སུ་བྱོན་པའི་སྤྱན་རས་གཟིགས། ༸གོང་ས་ཏཱ་ལའི་བླ་མ། འོད་སྣང་འབར་བའི་སྐུ་ཚེ། ང་ཚོའི་ཁྱིམ་གཞི་ཁོ་ན། ཨ་མོ། འདི་དེ། ཨ་མོ་འདུག་ནི་དབྱིན་ཇི་དང་བོད་ཡིག་དང་སྐད་རིགས་འདྲ་མི་འདྲ་ནས་འདུག་དེ་འདྲས་མ་སོང་ཙང་ད་དེ་རིང་དེ་ལ་དྭགས་གླེ་གི་ཁྲོམ་གཞུང་དེར་ཁོང་ཚོ་ཨ་ནི་དུ་མཇུག་བསྡོམས་གནང་ཡ་རེད་ཤག་ད་དེ་རིང་གཡག་གྲངས་འཁྲབ་གི་འདུག་ད་དེ་ལ་དྭགས་ལ་གཡག་དང་རྨ་བྱ་དང་ཚང་མ། ཁ་ཆེ་ལྷ་ཁང་ཞིག་འདུག་ཨོ་ད་དེ་རིང་། ཧོ་ད་ཕ་གི་ང་ཚོ་བོད་པའི་ཁྲོམ་ར་འདུག Tibetan Refugee Market། ད་ཕ་གི་ནང་ཅིག་འཛུལ་འགྲོ། སྦྱིན་པ་ལེགས་སོ། ད་རེས་ཁྲོམ་ཡོད་ན་མེད་ན། ཁོང་ཚང་མ་སྒོ་བརྒྱབ་དང་། བོད་པའི་ཁྲོམ་ས་ཆུང་ཆུང་ཞིག་འདུག་དེ་ནས་ཚང་མ་འཛུལ་ནས་བོད་པའི་ཁྲོམ་ས་ཡོད་ན་མེད་ན་ཧ་གོ་སོང་། གླེ་ཁྲོམ། གླེ་གི་ཁྲོམ་གཞུང་། Welcome to གླེ་ཟེར་ཏེ། གླེ་ལ་ཕེབས་ཤོག་ཟེར་ད། གླེ་གི་ཁྲོམ་ས། ད་དགོང་དག་ཆུ་ཚོད་5་དང་ཕྱེད་ཀ་རེད་ཤག་སྙིང་རྗེ་མོ་དང་གཡས་གཡོན་ལ་བོད་ཡིག་མང་པོ་ཐོན་འདུག་ནས་བོད་ཡིག་དེ་དབྱིན་ཇིའི་སྒྲ་གདངས་ཚུར་བསྒྱུར་འགྱུར་འདུག་ཏཱ་རེ་མེ་རི་ཌི་ཨེན་ཚོང་ཁང་ཟེར་དབྱིན་ཇི་གི་ཁ་ཐད་སྒྱུར་ཁོ་རེ་བྱེད་དོ་ཐད་སྒྱུར། ཏཱ་རེ་མེ་རི།